འཕྲིན་ལས་ཆོས་སྒྲོན་ལགས་ཐུགས་རྗེ་གནང་། གཟའ་འཁོར་སྔོན་མ་རྒྱ་གར་གྱི་ལྡི་ལི་གསར་པའི་ཉེ་འགྲམ་སུ་རཱཇ་ཀུན་ནང་ལ་ཡ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དྲུག་པ་ཚོགས་ཡོད་པ་དང་། ཚོགས་ཆེན་དེ་རྒྱལ་ཁབ་57ནས་ཚོགས་མི་250ལྷག་ཙམ་ཞིག་འཛོམས་ནས་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་སྤེལ་ཕྱོགས་ཐོག་ལ་ཡ་གོ་བསྡུར་གནང་ནས་ལས་རིམ་འཆར་གཞི་གཏན་ལ་ཕབ་ཡོད་པ་རེད། ད་རིང་ཀུན་གླེང་རིང་གིས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བྱུང་རིམ་དང་ལས་དོན་གནང་ཕྱོགས། བོད་ཀྱི་བདེན་དོན་འཐབ་རྩོད་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་དགོས་མཁོ་བཅས་ཀྱི་སྐོར་ལ་ཡ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོས་ཞལ་པར་བརྒྱུད་ནས་ལས་རིམ་ནང་ལ་མཉམ་ཞུགས་གནང་ཆོག་གི་རེད། བྱས་ཙང་དགོངས་པ་འཇགས་རོགས་གནང་། ད་རིང་ང་ཚོས་གོང་དུ་ཞུས་པའི་གྲོས་གཞིའི་ཐོག་ལ་ཡང་བགྲོ་གླེང་ཞུ་ཡའི་ཆེད་དུ། ནིའུ་ཡོག་གྲོང་ཁྱེར་ནས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་བསོད་ནམས་དབང་འདུས་ལགས་དང་། དབྱིན་ཇིའི་རྒྱལ་ས་ལོན་ཌོན་ནས་བོད་རོགས་སྐྱོར་ཚོགས་པའི་ཚོགས་གཙོ་ཚེ་རིང་པ་སངས་ལགས། ད་ག་ནང་བཞིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་དོན་ཚོགས་ཆུང་གི་ཚོགས་མི་ཤར་གླིང་ཟླ་སྒྲོན་ལགས་བཅས་གདན་འདྲེན་ཞུས་ནས་རིམ་པས་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ་བསོད་ནམས་དབང་འདུས་ལགས་ལ་ང་ཚོ་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རྒྱལ་སྤྱིའི་བོད་དོན་ལས་འགུལ་གྱི་ད་སྒྲིག་འཛུགས་ཐོག་ལ་ཡ་ད་ལོ་རྒྱུས་པ་དཔྱད་པ་བྱས་པ་ཡིན་ན། སྤྱིར་བཏང་བོད་མི་ཚོ་59ལོ་ལ་ཡ་བཙན་བྱོལ་ལ་ཡ་འབྱོར་བའི་རྗེས་སུ་ད་ཅིག་རོགས་རམ་དང་དེ་འདྲས་གནང་མཁན་མང་པོ་འདུག་བྱས་ཡོད་རེད། ཡིན་ན་ཡང་ཅིག་ཆབ་སྲིད་ཐོག་ལས་འགུལ་སྤེལ་ཡའི་གནས་ཚུལ་དེ་གས་དེ་ཧ་ལམ་1980 གྲངས་དང་70གི་རྗེས་དང་80གྲངས་དེ་བར་བྱུང་བའི་གནས་ཚུལ་འདྲ་པོ་ཅིག་འདུག་བསོད་ནམས་དབང་འདུས་ལགས་ད་དེ་ཚོ་དང་འབྲེལ་བ་ཟབ་པོ་ཡོད་དུས་ཙང་ནས་དང་པོ་ཅིག་གི་ལོ་རྒྱུས་རྒྱབ་ལྗོངས་པ་ཟེར་བ་ཡིན་ན། བོད་དོན་རྒྱབ་སྐྱོར་ཚོགས་པའི་སྒྲིག་འཛུགས་དེ་ཐོག་མར་བྱུང་སྟངས་འདྲ་པོ་དེ་ག་འདྲ་རུ་བྱུང་ཡོད་ན། ད་ལྟ་North America ད་ལྟ་དེ་ཁེ་ན་ཌ་དང་ཨ་རིའི་བར་གྱི་རྒྱབ་སྐྱོར་ཚོགས་པ་འགོ་བཙུགས་ཡ་དེ་77ནས་འགོ་བཙུགས་རེད། ད་འདི་སྔས་དེ་ད་ལྟ་འདི་བྱུང་ཡོད་རེད། Steven Seagal ཟེར་མཁན་ད་ལྟ་འདི་རླུང་འཕྲིན་ཁང་འདི་ལྟད་མོ་ལྟ་ཡག་ཅིག་དེ་ཡོད་རེད། དེའི་སྐབས་དེ་ཨ་ནི་མི་དེ་ད་བོད་པ་ཟེར་མཁན་དེ་དཔེ་ཆུང་ཆུང་དེ་འདྲའི་སྐད་ཆུང་ཆུང་རྐང་པ་ཆུང་ཆུང་དཔེ་གདོང་སྙོབ་ཞེ་པོ་འདྲ་ཡོད་རེད་ཟེར་བྱས་ཁོ་འདི་འདྲ་བཤད་པ་ཅིག་དེ་བྱས། དེ་ཆོས་སྐྱིད་ལགས་གཟིགས་བྱས་དེ་ཕར་ཚུར་ཨ་ནི་འབྲེལ་བ་བྱས་བྱས་གཞུག་གུ་དེ་ཁ་པར་བཏང་བྱས་རླུང་འཕྲིན་ཁང་ཁ་པར་བཏང་ད་ག་ནང་བཞིན་གྱི་ཨ་ནི་རླུང་འཕྲིན་སྦྱིན་བདག་ཚོ་ཕ་གིའི་དྲིལ་བསྒྲགས་བྱེད་མཁན་ཚོ་སྦྱིན་བདག་ཚོ་ཡི་གེ་དང་ཁ་པར་བཏང་བྱས་ད་དེ་འདྲའི་རྩ་ནས་འགྲིག་གི་མི་འདུག་སྐད་ཆ་ཁུངས་མེད་ལུང་མེད་དེ་འདྲའི་ཁྲིམས་མེད་ལུགས་མེད་དེ་འདྲའི་བཤད་ན་འགྲིག་གི་མི་འདུག་ཞེས་བྱ་བ་འདི་བྱས། ད་དེ་77་76གི་ལོ་མཇུག་དུ་བ་ཅིག་རེད། ད་དེ་ནས་77ལོ་དེ་ད་ལྟ་དེ་ང་རང་ཚོ་ཤིང་གཅོད་པ་ཕེབས་མཁན་ཚོའི་ནང་ནས་ངག་དབང་འཕགས་མཆོག་ཟེར་མཁན་ཁོ་རང་གིས་ཨ་མི་རི་ཀའི་མི་སེར་ཆགས་ནས་པ་སེ་ཞུས་བྱས་འདི་བྱེད་དུས་པ་སེའི་ནང་ལ་སྐྱེས་ཡུལ་དེ་རྒྱ་ནག་བརྒྱབ། ལགས་སེ། བྱས་ཙང་ད་དེ་རྒྱ་ནག་བརྒྱབ་པ་དེ་དེ་རྩ་ནས་འགྲིག་གི་མི་འདུག་བྱས་ཙང་དེ་ཕར་བསུབ་དགོས་ཀྱི་ཡོད། དེ་བསུབ་ཡ་ཡོད་མ་རེད། བསུབ་ཡ་མེད་ན་ང་དེ་པ་སེ་དེ་ལེན་གི་མེད། འོ་དེ་བྱས་བྱས་དེ་ནས་ཁོ་རང་གི་དོན་གཅོད་ཁང་ལ་སྙན་སེང་ཞུས། དེ་ནས་ད་ལྟ་ཤར་པ་རིན་པོ་ཆེ་ཁོ་རང་ལ་དེ་བཀའ་མོལ་ཞུས་བྱས་དེ་བྱས་འོ་ད་དེ་ནས་འགོ་བཙུགས་བྱས་US Tibet Committee ཟེར་ཡ་དེ་འགོ་བཙུགས་ཡ་དེ། ད་ལྟ་དེ་སྲིད་དོན་རྒྱབ་སྐྱོར་ཚོགས་པའི་བོད་པའི་སྲིད་དོན་རྒྱབ་སྐྱོར་ཚོགས་པའི་ད་དེ་འགོ་བཙུགས་ཡ་དེ་དང་པོ་དེ་འདི་འདྲས་བྱས་སླེབས་རེད། ལགས་ལགས་སེ། དེ་ནས་བསོད་ནམས་དབང་འདུས་ལགས་ད་སྤྱིར་བཏང་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་རྒྱུས་ཕར་ཐུག་དཔྱད་པ་བྱེད་དུས་ད་ལྟ་གོང་ཚོགས་ནས་བྱས་ནས་ད་ཐོག་མར་ཨ་མི་རི་ཀ་ནང་ལ་བོད་མི་ཚོ་ཕེབས་དུས་ཙང་ནས་ད་ཨ་རིའི་བོད་དོན་རྒྱབ་སྐྱོར་ཚོགས་པ་རྣམ་པ་ཚོ་ད་སྒྲིག་འཛུགས་གནང་ཡ་དེ་ཕལ་ཆེར་སྒྲིག་འཛུགས་སྔ་ཤོས་ཅིག་རེད་ཤག་ད་ནང་བཞིན་ལོ་རྒྱུས་ཕར་དཔྱད་པ་བྱེད་དུས་1987ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཨ་རིའི་གྲོས་ཚོགས་ལ་ཆིབས་བསྒྱུར་གནང་ནས། ཅིག་ཞི་བའི་གྲོས་འཆར་དོན་ཚན་ལྔ་འདོན་གནང་ཡ་རེད། འདིའི་རྗེས་ལ་ཡ་བོད་ནང་ལ་ཡ་ད་ཅིག་གི་བོད་མི་ཚོས་ཞི་རྒོལ་བྱུང་། ཨ་ནི་དེ་ནས་སི་ཊ་ར་སི་བྷག་གྲོས་འཆར་བཏོན་པ་དང་། ཨ་ནི་དེའི་རྗེས་ལ་ཡ་ད་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་པ་དང་། དེ་འདྲའི་གི་ཐོག་ནས་ད་གང་ལྟར་རྒྱལ་སྤྱི་ཁྱོན་ཡོངས་ནང་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཆབ་སྲིད་ཀྱི་ལས་འགུལ་སྤེལ་མཁན་གྱི་སྒྲིག་འཛུགས་ཀྱི་རྣམ་པ་དེ་ཤུགས་ཆེ་རུ་དང་དེ་འདྲས་ཕྱིན་བསྡད་པའི་ད་ལོ་རྒྱུས་ང་ཚོ་ཕར་ཞིབ་འཇུག་བྱུང་དེ་འདྲས་ར་ཅིག་མཐོང་བསྡད་ཀྱི་འདུག་བསོད་ནམས་དབང་འདུས་ལགས་འདིའི་ཐོག་ལ་འབྲེལ་བ་ཡོད་དུས་ཙང་ནས། དེ་འདྲའི་གནས་སྟངས་རེ་ཅིག་ཐོག་ནས་ཨ་ནི་ད་ལྟ་ད་ད་ལྟའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་འདི་ད་ཤུགས་ཆེན་པོ་ཆགས་ཡས་དེ་དེ་འདྲ་རེ་བ་ཅིག་ཐོག་ནས་བྱུང་བ་ཅིག་ངོས་འཛིན་གནང་གི་གནང་གི། ལགས་རེད། ད་1987ལོ་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ད་ལྟ་ཀོང་གྷི་རེས་ནང་ལ་ད་ལྟ་དོན་ཚན་ལྔ་པའི་དེ་གསལ་བསྒྲགས་གནང་བྱས་དེའི་སྐབས་དེ་ཨ་ནི་བོད་ནང་ལ་ཞིབ་འཇུག་བྱས་བྱས་དེ་བྱས་ཡོང་དུས། འོ་དེ་ནས་བྱས་བྱས་ད་དེ་སེམས་འགུལ་དུ་བོད་ནང་ཁག་པོ་བྱས་བྱས་དེ་བྱས་ཕ་གིར་སྡུག་པོ་བྱས་བྱས་བཏང་བྱས་དེ་བྱས་ཡོང་དུས་དེ་ལ་སེམས་འགུལ་ཐེབས་བྱས་ཨ་ནི་རྒྱལ་ཁབ་མང་པོ་ཅིག་ནང་ལ་རྒྱབ་སྐྱོར་ཚོགས་པ་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་མང་པོ་ཅིག་འགོ་བཙུགས། བྱས་ཙང་ད་འདི་བྱེད་དུས་ག་རེ་ཟེར་ད་ཁོང་ཚོ་བྱེད་དགོས་ཡ་རྒྱུ་མཚན་ལྟེ་བ་དེ་ག་པར་སླེབས་ཡོད་རེད་ཟེར་ན། ཁོ་རང་ཚོའི་རང་བཙན་ཡོད་པའི་མི་མང་ཅིག་ཡིན་པ་ཡིན་ཙང་ད་འདི་བོད་ནང་གནས་ཚུལ་དེ་ག་རེ་བྱེད་ཀྱི་ཡོད་མེད་དེ་གས་དེ་འོ་ད་འགྲིག་གི་མི་འདུག་ ང་ཚོར་ཐོབ་ཐང་ཡོད་རེད། བྱས་ཙང་ང་ཚོར་ཐོབ་ཐང་ཡོད་པ་ནང་བཞིན་དེ་བོད་པ་ལ་དགོས་ཀྱི་རེད། བྱས་ཙང་འོ་འདི་འདྲས་བྱས་བྱས་འདི་བྱས་ཡོང་དུས། ཚོགས་པ་ག་ས་ག་ལ་ཚོགས་ཡོང་བྱས་འདི་བྱས་ཡོང་དུས་ཅིག་ཁ་གཅིག་གྲགས་རུ་ཅིག་བྱས་བྱས་འདི་ནུས་ཤུགས་ཆེན་པོ་བྱས་བྱས་འདི་འདྲས་ཅིག་ཆགས་སོང་། ལགས་སེ། བྱས་ཙང་ནས་ཕལ་ཆེར་ཚོགས་ནང་དུ་ལ་འདུག་བྱས་གྲོས་བསྡུར་བྱས་པ་ད་དཔེར་ན་ནོ་བེལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་སྒོ་དེ་ལ་ད་སྐབས་དེ་དུས་ད་རྒྱལ་སྤྱིའི་ནང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ད་གྲོས་ཚོགས་འཐུས་མི་རེད། མི་མང་དཀྱུས་མ་རེད། མང་པོ་ཞེ་པོ་ཅིག་ཕ་གིར་ཕེབས་ཡོད་དུས་ཙང་ནས་ཁོ་རང་ཚོ་བསམ་བློའི་ནང་ལ་ཡ་ཕལ་ཆེར་ད་བོད་པའི་རྒྱབ་སྐྱོར་བྱེད་མཁན་ཚོ་ཅིག་གི་མཉམ་རུབ་ཐོག་ནས་ལས་འགུལ་སྤེལ་ཡས་དང་ད་ཅིག་གི་གཅིག་གྱུར་གྱི་ངོ་བོ་ཐོག་ནས་ལས་འགུལ་སྤེལ་ཡས་ཀྱི་ཐོག་ལ་ཡ་ད་ཅིག་གི་དེ་འདྲའི་དགོངས་པ་བཞེས་ནས་ད་དེའི་རྗེས་ལ་ཡ་ཕལ་ཆེར་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་གྱི་ད་ཅིག་གི་ནུས་པ་མ་སོང་ནས་རེད། ངོ་བོ་དང་དེ་གས་དེ་གསལ་ཁ་ཐུབ་ཏུ་ཕྱིན་པ་ཡིན་པ་རེད་བ་ལགས། ད་དེ་ག་རེ་ཟེར་དགོས་རེད། ད་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་བྱས་ད་དེ་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ཡོད་རེད་བ། ག་ས་འཛམ་བུ་གླིང་ག་ས་ག་བྱས་ཙང་1990ཐམ་པའི་ལོ་ཡིན་པ་ཡོད། རྡ་རམ་ས་ལ་ཚོགས་ཆེན་ཅིག་ཚོགས་བྱས་རྒྱབ་སྐྱོར་ཚོགས་པའི་སྐུ་ཚབ་མང་པོ་ཅིག་འདི་ནང་ལ་ང་ཚོ་US Tibet Committee གི་སྐུ་ཚབ་བྱས་བྱས་དེ་ཕ་གིའི་ཚོགས་འདུ་ཅིག་ཚོགས་གནང་བྱས་ད་དེ་ལས་འགུལ་སྤེལ་ཡག་དེ་ཚང་མས་ཧ་རུ་བ་རུ་བྱས་བྱས། འདི་བྱས་ན་ཡག་པོ་འདུག་ཟེར་བྱས་འོ་འདི་འདྲ་ཅིག་བཀའ་མོལ་བྱུང་སོང་། ད་དེ་ནས་ཕལ་ཆེར་ལོ་2000ལ་འབར་ལིན་ལ་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཅིག་ཚོགས་བྱས་འདིའི་སྐབས་དེ་ད་ལྟ་འདི་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚང་མས་ལས་འགུལ་ད་གའི་ཐོག་ལ་ཤུགས་རྒྱག་ཡག་དེ་འདི་གནད་འགག་ཆེན་པོ་འདུག་ཨ་ནི་ཚོགས་པ་སོ་སོའི་བསམ་འཆར་ག་རེ་ཡོད་པ་ཡིན་ནའི་དེ་གས་དེ་བཏོན་བྱས་འདི་བྱས་པ་ཡིན་ནའི་ཨ་ནི་ད་ལྟ་International Tibet Support Net ཟེར་མཁན་འདི་ཁོ་རང་ཚོས་འདི་གས་དེ་བསམ་འཆར་དེ་གས་ཚང་མ་རུག་རུག་བྱས་འདི་བྱས་ཚར་བའི་རྗེས་ལ་ད་འདི་ནང་དྲག་སྒྲུབ་བརྒྱབ་བྱས། ཙང་ཨ་ནི་བསམ་འཆར་དེ་ག་རེ་ཟེར་དགོས་དེ་གས་དེ་མར་ཚོགས་མི་ཚོ་མར་བཀྲམ་བྱས་ད་འདིའི་ནང་ནས་ག་པར་གཏན་འཁེལ་བ་ཡིན་ནའི་ཚང་མས་ཡང་བ་དེ་ཧ་རུ་བ་རུ་བྱེད་ཡ་དེ་འདི་འདྲས་བྱས་བྱས་འདི་བྱུང་ན་བྱེད་དགོས་ཀྱི་འདུག་ཟེར་བྱས་འོ་འདི་འདྲས་ཅིག་ཚོགས་ཐག་རུ་ཆོད་འབར་ལིན་ལ། ལགས་ལགས་སེ། ལགས་སེ། དེ་ནས་ཚེ་རིང་པ་སངས་ལགས་ད་ཅིག་གི་གོང་དུ་བསོད་ནམས་དབང་འདུས་ལགས་གསུངས་པ་ནང་བྱས་ནས་ད་1990ཐམ་པའི་ལོ་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་དང་པོ་ཚོགས། དེ་ནས་བཟུང་ནས་ད་འཛམ་གླིང་ཁྱོན་ཡོངས་ནང་ལ་ཡ་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ལས་འགུལ་འདི་ནུས་པ་ཆེ་རུ་ཕྱིན། སྒྲིག་འཛུགས་ཡི་ག་ལ་ག་ཚོད་མང་དུ་ཕྱིན་པའི་ལོ་རྒྱུས་འདུག་གསལ་ཡོང་གི་འདུག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ནང་ལ་དཔེར་ན་ཅིག་གི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གས་དེ་སྤྱིར་བཏང་བོད་མི་ཚོས་ད་ནང་པ་ཡིན་པའི་ཆ་ནས་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་གི་ཡོད་རེད། ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་སངས་རྒྱས་དཀོན་མཆོག་ཅེས། ད་ཡིན་ནའི་ད་བོད་དོན་རྒྱབ་སྐྱོར་ཚོགས་པ་དེ་གས་བོད་མི་ཚོ་ལ་ཡ་ད་དཀོན་མཆོག་བཞི་པ་དེ་རེད་ཅེས་དེ་འདྲའི་བཀའ་གནང་ཡ་ཅིག་གནང་ཤག་རྒྱ་ནག་གཞུང་གིས་ཡིན་ན་ད་ཅིག་ནུབ་ཕྱོགས་པའི་དཔུང་ཤུགས་བྱས་ནས་ཞེ་པོ་ཅིག་སྡང་ཟུག་བྱས་གནད་དོན་ཆགས་བསྡད་ཡོད་རེད། ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་བོད་དོན་དང་འབྲེལ་བའི་ཨ་ནི་རྒྱབ་སྐྱོར་གྱི་ལས་འགུལ་ག་རེ་ག་རེ་ཅིག་སྤེལ་གནང་གི་ཡོད་རེད། ཁོ་ཚོས་ཅིག་ནམ་རྒྱུན་ཁོ་རང་ཚོ་ཅིག་རྒྱབ་སྐྱོར་གནང་གི་དེ་གས་དེ་ཁོ་རང་ཚོ་གནས་སྟངས་ག་འདྲ་ག་འདྲ་ཅིག་རེད་ལགས། དང་པོ་དེ་ལ་ག་རེ་ཟེར་དགོས་རེད། རྣམ་རྒྱལ་ལགས་ཀྱིས་དྲི་བ་དེར་ལན་མ་བརྒྱབ་གོང་ལ་གསལ་བཤད་ཞུ་ཆོག་པ་ཅིག་ང་ད་ལྟ་ཨིང་ལན་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་ཡིན། ཚོགས་གཙོ་མིན་ཞུ་ཡས་ཡིན། ཨ་ནི་གཉིས་པ་དེ་ལ་ད་ལྟ་དབྱིན་ཡུལ་ནང་གི་ཡོད་པའི་བོད་རིགས་ཚང་མའི་ཚབ་བྱས་བྱས་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཚོ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་པ་ཅིག་དེ་དང་འབྲེལ་བའི་ད་ལྟ་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ག་རེ་ཟེར་དགོས་རེད། བོད་དོན་ཐོག་ལ་ད་ཅིག་ཕྱག་ལས་གནང་སྟངས་འདི་དཔེ་བཞག་ན་ང་ཚོ་དེ་དབྱིན་ཇི་ལུང་པ་འདྲ་བོ་ཅིག་ལ་དཔེ་བཞག་པ་ཡིན་ན་ད་ལྟ་ཨིང་ལན་བོད་དོན་རྒྱབ་སྐྱོར་ཚོགས་པ་འདི་བཙུགས་བྱས་མི་ལོ་54འགྲོ་བསྡད་ཀྱི་ཡོད་རེད། 59ནས་འགོ་བཙུགས་པ་རེད། ད་ལྟ་བོད་ས་ཤོར་བྱས་བྱས་གང་ལྟར་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཕེབས་པ་དང་དེ་ནས་སྤྱི་ཟླ་5པ་ནང་ལ་ཨ་ནི་གང་ལྟར་ཨིང་ལན་ག་རེ་ཟེར་དགོས་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཊི་བེཊ་སོ་སའི་ཊི་ལབ་ཀྱི་དེ་འདུག་འགོ་བཙུགས་བཞག་ཡིན་ན་ཡང་རིམ་པས་ད་ལྟ་ག་རེ་ཟེར་དགོས་རེད། ལས་ཀ་བྱེད་ཕྱོགས་དེ་གཙོ་བོ་ག་རེ་ཟེར་དགོས་རེད། མི་མང་ལ་ད་ལྟ་ག་རེ་ཟེར་དགོས་རེད། བོད་ནང་ལ་ད་གནས་སྟངས་ག་འདྲ་ཡོད་པ་དེ་འགྲོ་བ་མིའི་ཐོབ་ཐང་རེད། དེ་ག་ནང་བཞིན་ཆོས་དད་རང་མོས་རེད། དེ་ག་ནང་བཞིན་སྨྲ་བརྗོད་རང་དབང་རེད། ད་གང་ཅིའི་ཐོག་ལ་ཡ་དཀའ་ངལ་ཅིག་ཡོད་པ་དེ་བ་གཅིག་ད་གང་ལྟར་མི་མང་ལ་ག་རེ་ཟེར་ད་དབྱིན་ཇི་འདྲ་བོ་བྱས་ནས་དབྱིན་ཇིའི་མི་མང་ལ་ཡ་ཅིག་གནས་ཚུལ་སྤྲད། ད་ལྟ་ཚགས་པར་བརྒྱུད་ཡིན་ན་འདྲ་འདུག་དེ་ག་ནང་བཞིན་ཡང་དེ་འདྲའི་ག་རེ་ཟེར་གློག་བརྙན་སྟོན་ཡས་འགྲེམས་སྟོན་བྱས་ད་སྣ་མིན་སྣ་ཚོགས་ཀྱི་ཐོག་ནས་གང་ལྟར་ལས་འགུལ་འདུག་སེ་ཅིག་སྤེལ་བསྡད་ཀྱི་ཡོད་རེད། ཨ་ནི་ད་ཕྱིས་སུ་འདྲ་བོ་ཅིག་དཔེ་བཞག་པ་ཡིན་ན་ད་ལྟ་གཙོ་བོ་ག་རེ་ཟེར་རྒྱལ་སྤྱི་ནང་ལ་ད་གང་ལྟར་རྒྱལ་སྤྱིའི་ག་རེ་ཟེར་བོད་དོན་ཚོགས་པ་མང་པོ་ཅིག་གིས་ལས་འགུལ་སྤེལ་སྟངས་འདི་ད་ག་རེ་ཟེར་མི་མང་གི་འཚོ་བ། བོད་ནང་ལ་དཀའ་ངལ་མུ་མཐུད་ནས་མྱངས་བསྡད་པ་དེ་འཚོ་བ་དེ་ཤུགས་ཆེན་པོ་ཅིག་གང་ལྟར་མི་མང་གི་འཚོ་བ་ཅིག་སླེབས་པའི་ཅིག་ད་གང་ལྟར་ག་རེ་ཟེར་རེད། ལས་འགུལ་འདི་ནང་བཞིན་གྱི་ཐོག་ནས་ག་རེ་ཟེར་རེད། འཚོ་བ་ཤུགས་ཆེན་པོ་ཞིག་སླེབས་བསྡད་པ་ཅིག་འདུག་ཆགས་བསྡད་ཤག་ད་དེང་སང་གི་ག་རེ་ཟེར་འཕྲུལ་ཆས་ཐོག་ནས་བཤད་པ་ཡིན་ན་ད་ལྟ་འཕྲུལ་ འཕྲུལ་ཆས་ཀྱི་ཐོག་ནས་ད་ལྟ་དྲ་རྒྱའི་ཐོག་ནས་ད་གང་ལྟར་ག་སོ་ལས་འགུལ་གནའ་སྔ་སྔོན་མ་དང་མ་འདྲ་བའི་ལས་འགུལ་འདི་དཔེ་ཆ་དེང་སང་དཔེ་ཆ་ན་ཨ་རི་འདྲ་བོ་ཞིག་ཡིན་པ་ན་Student for Free Tibet བོད་རང་དབང་སློབ་ཕྲུག་ཚོགས་པའི་གི་ག་སོ་རེད་ཅིག་very གསར་གཏོད་ཀྱི་ཐོག་ནས་གང་ལྟར་ལས་འགུལ་སྤེལ་བ་ཡིན་ན་ག་སོ་ཁྱབ་ཆེན་པོ་ཅིག་དང་ཨ་ནི་སྐར་མ་འགའ་ཤས་ནང་ལོགས་ལ་ག་སོ་རེད་འཛམ་གླིང་ག་ས་ག་ལ་གནས་ཚུལ་སླེབས་ཐུབ་ཡས་ཀྱི་ད་གང་ལྟར་གནས་ཚུལ་ག་སོ་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་ག་སོ་རེད་རྒྱལ་སྤྱིའི་ཚོགས་པ་ཁག་གི་ག་སོ་རེད་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་ལས་འགུལ་སྤེལ་སྟངས་དེ་ག་སོ་རེད་སྔོན་མ་དང་མ་འདྲ་བ་ཅིག་དེང་སང་གི་ག་སོ་རེད་དུས་ཚོད་ལ་དཔག་པའི་ཨ་ནི་གསར་གཏོད་ཀྱི་ག་སོ་རེད་བསམ་བློ་བློ་གསར་བ་དེ་འདྲ་སླེབས་བྱས་གང་ལྟར་དེ་འདྲ་ཅིག་ལག་ལེན་བསྟར་བསྡད་པ་ཅིག་འདུག་ཆགས་བསྡད་ཤག་ལགས་སོ། ཡིན་ནའི་ཚེ་རིང་པ་སངས་ལགས་ད་དཔེར་ན་ཕྱི་ལོ་2008ལོ་ལ་ཡ་བོད་ནང་ལ་ཡ་ཞི་རྒོལ་དང་ཨ་ནི་དེ་དང་དུས་མཚུངས་ད་ཨོ་ལིམ་པིག་གི་ད་རྩེད་འགྲན་དང་འབྲེལ་བའི་ད་རྒྱལ་སྤྱིའི་ནང་ལ་ཡ་ད་བོད་མི་ཚོས་རེད་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་ཞེ་པོ་ཅིག་སྤེལ་བ་རེད། ཡིན་ནའི་ཁ་ཤས་ཀྱིས་ཟེར་ན་ད་གང་ལྟར་ཅིག་བོད་ནང་ལ་ཡ་ད་ཅིག་ཞི་བའི་ལས་འགུལ་བྱུང་བ་དེ་དང་ཕྱོགས་མཚུངས་པའི་ཨ་ནི་ད་ནུབ་ཕྱོགས་ནང་ལ་ཡ་ཅིག་བོད་མི་ཡིན་ནའི་རེད། ལྷག་པར་དུ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོ་ཡིན་ནའི་ད་གང་ལྟར་ཅིག་འདོད་བློ་ཁེངས་པའི་ལས་འགུལ་ཅིག་སྤེལ་ཐུབ་མ་སོང་ཟེར་བསམ་ཚུལ་ཅིག་བྱུང་བསྡད་ཡོད་རེད། ཁྱེད་རང་གིས་ཕར་ད་དེ་2008ཀྱི་གནས་ཚུལ་ཕར་ཅིག་ཞིབ་འཇུག་གནང་བ་ཡིན་ན་2008ཀྱི་གོ་སྐབས་དེ་ད་ཅིག་བོད་དོན་རྒྱབ་སྐྱོར་ཚོགས་པ་ཚོས་ཡག་པོ་ཞིག་བཟུང་ཐུབ་སོང་དགོངས་ཀྱི་འདུག་གས། ཡང་འདི་ད་ལྟའི་ཕར་ཕྱི་མིག་བལྟས་པ་ཡིན་ན་ད་དེ་ལ་བལྟས་ནས་མ་འོངས་པ་ལ་ཡ་བྱེད་སྟངས་ལ་འགྱུར་བ་བཏང་ནས་ཡར་རྒྱས་གཏང་དགོས་དགོངས་ཀྱི་འདུག་གས། ད་འདི་གནས་ཚུལ་ངོ་མ་ཞིག་རེད། ང་རང་འདུག་ཁ་སང་དྲི་བ་བཏང་བསྡད་མཁན་ཅིག་ཡིན། ཡིན་ན་ཡང་ད་གལ་སྲིད་བཟང་ཕྱོགས་ཐོག་ནས་བསམ་བློ་ཞིག་བཏང་བ་ཡིན་ན། 2008ནང་ལ་བོད་ནང་གི་བོད་མི་ཚོ་གིས་གྱེན་ལངས་བྱས་བྱས་གང་ལྟར་མི་རབས་ལ་མ་སོང་ན་མི་རབས་གཞོན་པ་དེ་ག་ནང་བཞིན་ཕྱི་ལོགས་ལ་ཡོད་པའི་བོད་རིགས་གཞོན་སྐྱེས་གང་ལྟར་ད་གང་ལྟར་ཐག་ཉེ་བོ་ཅིག་ལ་སླེབས་པ་ཅིག་གང་ལྟར་ཁ་སང་སེམས་པ་འདྲ་བོ་མ་སོང་ན་ཉེ་བོ་ཅིག་སླེབས་པ་ཅིག་གང་ལྟར་གནས་ཚུལ་དེ་འདྲ་བྱུང་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་། ད་ལྟ་རྒྱལ་སྤྱིའི་བོད་དོན་ཚོགས་པ་རེད། དེ་ག་ནང་བཞིན་ད་བོད་དོན་ཚོགས་པ་གཅིག་པུ་ལ་བཞག་ཡོད་འདུག་བསམ་གྱི་མི་འདུག་ང་ཚོ་བོད་རིགས་ཚོ་གི་ཡིན་ན་ཡང་འགན་འཁྱེར་ཡས་ཅིག་གནད་འགག་ཆགས་བསྡད་ཤག་བྱས་ཙང་ད་མཉམ་དུ་ག་སོ་རེད། ཉེ་ཆར་ད་ལྟ་ག་སོ་རེད་རྒྱ་གར་ལ་ཚོགས་འདུ་ཚོགས་པ་དེ་ནང་བཞིན་སོ་སོ་རྒྱལ་ཁབ་སོ་སོ་ལ་ཚོགས་འདུ་ཚོགས་བྱས་མུ་མཐུད་བྱས་ང་ཚོ་ག་སོ་རེད་ལས་འགུལ་ཤུགས་ཆེ་དུ་ག་འདྲས་སྤེལ་དགོས་ཀྱི་འདུག་ད་དེ་འདྲས་ཅིག་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་མ་གཏོགས་པས་ད་ག་སོ་རེད། སྔོན་མ་ཚར་བ་དེ་ལ་ག་སོ་རེད། སྐྱོན་བརྗོད་གཅིག་པོ་བྱས་ནས་ཡོང་ཡ་གལ་མ་རེད་ཤག་ཡིན་ནའི་ཡོན་ཏན་འདྲ་བོ་ཞིག་བླངས་པ་ཡིན་ན་ད་གོ་བསྡུར་བྱས་བྱས་གང་ལྟར་ད་ལས་ཀ་ཤུགས་ཆེ་དུ་ག་འདྲས་སྤེལ་དགོས་ཀྱི་འདུག་དེ་ང་ཚོ་གོ་བསྡུར་བྱས་ཏེ་གནད་འགག་ཆེན་པོ་ཆགས་བསྡད་ཤག་བསམ་གྱི་འདུག་ལགས་ལགས་སོ། དེ་ནས་ཤར་གླིང་ཟླ་སྒྲོན་ལགས། ད་ཟླ་སྒྲོན་ལགས་ཕ་གིར་ད་ད་རེས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དེ་འདུག་ཅེས་ཕེབས་ཡོད་རེད། ཚོགས་ཆེན་དེ་ད་2008ལོ་ལ་ཡ་བོད་ནང་ལ་ཞི་རྒོལ་བྱུང་བའི་རྗེས་ལ་ཡ་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་པོ་ཆགས་བསྡད་ཡོད་རེད། ཏན་ཏན་ཚོགས་ཆེན་འདིའི་ཐོག་ལ་ཡ་ད་བོད་ནང་གི་ཞི་བའི་ལས་འགུལ་བྱུང་བའི་གནས་ཚུལ་ཐོག་ལ་ཡ་སྦྱང་བཤད་ཡིན་ནའི་རེད། བགྲོ་གླེང་ཡིན་ནའི་དེ་འདྲས་ཏན་ཏན་གནང་ཡོད་སྲིད་པ་རེད། དེ་ཙ་ནས་ཕ་གིའི་ཚོགས་འདུ་ཕེབས་མཁན་ཚོས་བོད་ནང་གི་ཞི་བའི་ལས་འགུལ་བྱུང་བ་འདི་ད་བསམ་བློའི་གཞི་རྩ་ལ་བཞག་ནས་བགྲོ་གླེང་གནང་བ་དང་ཁོང་ཚོ་ལ་འདི་གི་ད་ཚོར་བ་ཆེན་པོ་ཡོད་པ་དེ་འདྲའི་གི་གཟིགས་ཚུལ་ཡོད་པའི་ཐོག་ནས་ཚོགས་འདུ་འདི་ཕྱིན་ཡོད་ན་ཚོགས་འདུ་འདི་ག་འདྲས་རེ་ཞིག་མཐོང་སོང་། ལགས། རྩ་བའི་ད་རིང་ཚོགས་ཆེན་ཐེངས་དྲུག་པ་ཆགས་ཀྱི་འདུག་ཡིན་པ་ཡིན་ནའི་ཕྱི་ལོ་1990ནས་ཕྱི་2010བར་ད་ཅིག་ལོ་20ནང་ལོགས་ལ་ཚོགས་ཆེན་